གྲོས་ཚོགས་འདི་ནང་ལ་ཡ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་འོག་ནས་ཨིན་ཇིའི་ཚིག་ནང་ལ་One China Policy ཟེར་ཡ་དེ་ད་གིན་ཅིག་གླེང་གནང་སོང་། ཨ་ནི་ཁ་སང་ཅིག་གླེང་པའི་བཟོ་འདྲ་ཅིག་ག་རང་གི་འདུག་དེའི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཕྱི་ལོགས་ལ་ག་འདྲས་འགྲེལ་བཤད་རྒྱག་གི་ཡོད་མེད་དེ་ཅིག་ཞུ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ཕར་ཚུར་ཕེབས་པའི་སྐབས་ལ་ཞུ་གཏུག་གནང་དགོས་པ་རེད། དེ་ཚོ་ལ་ཐུགས་ཕན་འདྲ་ཞིག་གསོས་ན་བསམ་ནས། མང་ཚོགས་ནང་ལ་ཞུ་གཏུག་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཐུགས་ཕན་འདྲ་ཞིག་གསོས་ན་བསམ་བྱས། ད་ཨིན་ཇིའི་ནང་ལ་ཚིག་གཉིས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། གཅིག་དེ་One China Policy ཟེར་ཡ་དེ་རེད། One China Policy ཟེར་ཡ་དེ་ཨ་ནི་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་དེ། འདི་ལབ་ཀྱི་ཡོད་རེད། ད་གཞན་པ་ཨིན་ཇིའི་ཚིག་འདི་One China Principles ལབ་ཀྱི་ཡོད་རེད། ད་འདི་One China Principles ཟེར་ཡ་འདི་རྒྱ་ནག་གཅིག་གི་ལངས་ཕྱོགས་ཟེར་ན་འདྲ་འདུག་ལྟ་གྲུབ་ཟེར་ན་འདྲ་འདུག་དེ་དེ་འདྲ་ཅིག་ལ་ཡ་གོ་དགོས་ཡ་ཆགས་ཀྱི་ཡོད་རེད། དེ་གཉིས་གཉིས་ལ་ཁྱད་པར་དེ་ག་རེ་ཡོད་རེད་ཞུ་བ་ཡིན་ན། ད་རྒྱ་སྐད་ཚིག་ནང་ལ་ག་རེ་ལབ་ཀྱི་ཡོད་མེད་ངས་མི་ཤེས། ཡིན་ནའི་ཨིན་ཇི་ཚིག་ནང་བེད་སྤྱོད་བཏང་སྟངས་བྱས་པ་ཡིན་ན་འདུག་སེ་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། One China Principle ཟེར་ཡ་འདི་རྒྱ་ནག་སྐམ་ས་ཆེན་མོ་དང་ཐེ་ཝན་གྱི་བར་གྱི་འབྲེལ་བ། རྒྱ་ནག་གཅིག་མ་གཏོགས་ཡོད་མ་རེད། རྒྱ་ནག་གཅིག་དེ་གི་གཞུང་འཛིན་པ་ང་ཚོ་ཡིན་ཞིང་། ཐེ་ཝན་ཡིན་ན་ཐེ་ཝན་གྱི་གཞུང་འཛིན་པ་དེ། རྒྱ་ནག་གི་གཞུང་འཛིན་པ་དེ་ཐེ་ཝན་ཡིན། རྒྱ་ནག་ཁོ་རང་ཚོའི་སྐམ་ས་ཆེན་མོའི་གི་སྐམ་ས་ཆེན་མོ་རང་ཡིན་ཟེར་ཡ། ད་ག་ན་རྒྱ་ནག་གཅིག་གི་ལྟ་གྲུབ་ཟེར་ན་རེད། ལངས་ཕྱོགས་ཀྱི་སྲིད་བྱུས་དེ་རྒྱ་ནག་དང་ཐེ་ཝན་བར་གཅིག་པོ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་ཕྱི་ལོགས་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ཁ་ཤས་བསམ་པ་ལ་ཁ་ཤས་ཀྱིས་ང་ཚོ་One China Policy འཁྱེར་གྱི་ཡོད། ཨ་ནི་བོད་སྐོར་ལ་ཡང་བཤད་ཡ་ཁག་པོ་ཆགས་ཀྱི་འདུག་ཟེར་ནས་གསུང་མ་སྲིད་པ་མ་རེད་པ། གཅིག་དེ་རེད། ད་One China Policy ཟེར་ཡ་དེ་རྒྱ་ནག་གཅིག་གི་སྲིད་བྱུས་ཟེར་ཡ་དེ་ཨ་རི་དང་རྒྱ་ནག་གི་བར་གྱི་འབྲེལ་བ་དང་། ཨ་རི་གིས་རྒྱ་ནག་དང་ཐེ་ཝན་སྒང་ལ་ཟིན་བཞག་པའི་གི་སྲིད་བྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་འགོ་བཙུགས་ཡས་དེ་75ནས་ཀི་སིན་ཇར་ཕར་རྒྱ་ནག་ལ་འབྲེལ་བ་བྱེད་ཡ་འགོ་བཙུགས་པ། ཁ་སང་75ཙམ་པ་ནས་འགོ་བཙུགས་པ་དང་། 72ལོ་ལ་ཡ་ད་ཨ་རི་གི་ཧེན་རི་ཀི་སིན་ཇར་དང་ཨ་ནི་སྲིད་འཛིན་རི་ཆར་ནིག་སོན་རྒྱ་ནག་ལ་ཕར་ཕྱིན་པའི་གི་གནས་སྟངས་འོག་ནས་1972ལོ་ལ་ཨ་ནི་ཤང་ཧའེ་ཀོ་མུ་ནི་ཁེ་ཟེར་ཡ་དེ་ཧྲང་ཧའེ་ནས་བཏོན་བཞག་པའི་གི་བསྒྲགས་གཏམ་དེ་འདྲ་དང་། དེ་ཚོ་ལ་གཞི་བཅོལ་ནས་ཨ་ནི་ལོ་བདུན་རིང་ག་ལ་ཁོང་ཚོས་ད་མཉམ་རུབ་བྱས་ནས་1979ལོ་ལ་ཐེངས་དང་པོ་ཨ་རི་དང་རྒྱ་ནག་གཉིས་བར་ལ་ཨ་ནི་གཞུང་འབྲེལ་གྱི་འབྲེལ་ལམ་འདི་བཙུགས་ཐུབ་པ་བྱུང་བ་རེད། འདི་བཙུགས་པ་ལ་བརྟེན་ནས་ཨ་ནི་རྒྱ་ནག་ཨ་རི་གཞུང་གིས་ཨ་ནི་One China Policy ཟེར་ཡ་དེ་རྒྱ་ནག་གཅིག་གི་ཨ་ནི་སྲིད་ཇུས་ཟེར་ཡ་དེ་ཟིན་བྱས། ད་ད་ལྟའི་དུས་ལ་ཡ་འདིར་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། ཨ་ནི་ཨ་རི་གཞུང་གིས་ད་འདི་སྒང་ལ་ཡ་རྣམ་པ་ཚོ་སྙན་ཐོ་གཟིགས་ཀྱི་ཡིན་པ་ཡིན་ན་ཁ་ནེ་གི་གིས་ཞིབ་འཇུག་བྱས་བཞག་པ་ཅིག་ཡོད་རེད། རྒྱལ་ཁབ་སུས་སུས་ཀྱིས་ཨ་ནི་ཐ་སྙད་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད། One China ཟེར་དུས་ཙམ་པ་ལ་ཁ་ཤས་ཀྱིས་acknowledge ཟེར་ཡ། Acknowledge ཟེར་ཡ་དེ་ད་ངོས་ལེན་ཙམ་ཅིག་རེད། ཡི་གེ་ཅིག་བཏང་བ་ཡིན་ན་འདི་ལ་ལན་བཏང་བ་ཡིན་ཟེར་ཡ་བཟོ་འདྲ་ཅིག་དེ་ནང་བཞིན་ཁ་ཤས་ཀྱིས་ཡང་recognize ལབ་ཚིག་འདི་བེད་སྤྱོད་བཏང་དགོས་ཡ། Recognize ཟེར་ན་ངོས་འཛིན་བྱེད་ཡ། ཁ་ཤས་ཀྱིས་we view ཟེར་ནས་ང་ཚོའི་ལྟ་སྟངས་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་ཡ་བཟོ། དེ་ཚོ་ད་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་ཡོང་དུས་ཙམ་པ་ལ། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཚིག་གི་ཐོག་ནས་བཤད་ཡོང་དུས་ཡང་དེ་ཚོ་ལས་ཁྱད་པར་ཆེན་པོ་ཞེ་པོ་ཞིག་ལྟ་གི་ཡོད་རེད། ད་ལྟ་ཨ་མི་རི་ཀའི་གི་ཚིག་བེད་སྤྱོད་བཏང་བསྡད་ཡ་དེ་we acknowledge ལབ་ཡ་དེ་ལབ་ཡོད་རེད། Recognize ལབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེའི་གནས་སྟངས་དེ་གི་འོག་ནས་ད་ལྟ་ཨ་མི་རི་ཀའི་གི་ཐེ་ཝན་སྒང་ལ་ཡ་ཟིན་བཞག་པའི་གི་སྲིད་ཇུས་དེ་ཨིན་ཇིའི་ཚིག་ནང་ལ་ཨ་ནི་strategic ambiguity ལབ་ཡ་དེ་ལབ་གི་ཡོད་རེད། Strategic ambiguity ལབ་ཡ་དེ་ཨ་ནི་ཐབས་ཇུས་ཀྱི་ཐོག་ནས་གསལ་ཁ་མེད་པ་བཟོས་ནས། ཨ་རི་གིས་གང་བྱས་ནས་བྱས་ཡོད་རྒྱུ་ཞིག་ད་ད་ལྟ་1979ལ་ཡ་ཨ་ནི་ཨ་རི་དང་རྒྱ་ནག་གི་བར་ལ་འབྲེལ་བ་སླར་གསོ་བྱུང་བའི་གི་རྗེས་སུ་ཨ་ནི་Taiwan Relation Act ཟེར་ཡ་དེ་ཁྲིམས་ཡིག་དེ་འདུག་སེ་བཞག་པ་རེད། ཁ་སང་ངས་Tibet Policy Act ཟེར་ཡ་དེ་ཡང་འདི་2001གི་རྗེས་འབྲེལ་གྱི་འདུག་སེ་བྱུང་བ་རེད་ཟེར་ལབ་པ་ནང་བཞིན་བྱས་ནས་སྔོན་མ་རྒྱ་ནག་དང་དེའི་བར་གནས་ཚུལ་བྱུང་བའི་གི་རྗེས་འབྲེལ་གྱི་གནས་ཚུལ་འདུག་བྱུང་བ་རེད། དེ་ནས་1992ལོ་ལ་ཨ་ནི་ཐེ་ཝན་དང་རྒྱ་ནག་གི་བར་གྱི་འབྲེལ་ལམ་གྱི་ཐོག་ནས་ཡང་ཁོ་རང་ཚོས་བསྒྲགས་གཏམ་དེ་འདྲ་སྤེལ་ཡོད་རེད། དེ་ནས་1994 རེད་96རེད། ངས་ད་ལྟ་གསལ་པོ་དྲན་གྱི་མི་འདུག་གང་ལྟར་འདི་ནས་བྱས་བྱས་ཐེ་ཝན་དམངས་གཙོ་ཕྱིན་པ་ནས་བྱས་ནས་དམངས་གཙོ་ལམ་ལ་ཕྱིན་པ་ནས་བྱས་བྱས་ད་ད་ལྟའི་དུས་ཚོད་ལ་ཨ་ནི་One China Principle ཟེར་ཡ་དེ་རྒྱ་ནག་གོང་བུ་གཅིག་གྱུར་གྱི་ལངས་ཕྱོགས་ཟེར་ན་རེད། ལྟ་གྲུབ་ཟེར་ན་རེད། དེའི་སྒང་ལ་ཨ་ནི་ཐེ་ཝན་གྱིས་ད་ལྟ་དམིགས་སུ་བཀར་ནས་རྩོད་ཀྱི་ཡོད་མ་རེད། ད་ཡིན་ནའི་རྒྱ་ནག་གིས་ད་ལྟ་ཨུ་ཚུགས་བརྒྱབ་ནས་འདི་བཤད་བསྡད་ཀྱི་ཡོད་པ་འདི་ང་ཚང་མ་ལོ་ཡོངས་གྲགས་རེད། ད་བོད་པ་དང་གནད་དོན་དང་འབྲེལ་བ་ཡོད་པ་འདི་ ཁ་སང་སྔོན་མ་ལྡི་ལི་ལ་ཚོགས་འདུ་ཚོགས་པའི་སྐབས་ལ་ངས་དམིགས་བསལ་འགྲེལ་བརྗོད་རིང་པོ་མ་དགོས་པའི་ཐོག་ནས་ཨ་ནི་ཁ་སང་དང་ད་རིང་འདི་བ་ལ་བཀའ་མོལ་བྱུང་སོང་། ད་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་གི་ཕྱག་དེབ་ནང་ལོགས་ལ་དེ་དང་འབྲེལ་བ་ཡོད་པ་ཅིག་བཀོད་ཡོད་རེད། དེའི་ནང་ལོགས་ལ་ང་ཚོ་བོད་པ་དང་རྒྱ་ནག་དང་འབྲེལ་བ་ཡོད་པ་དེ། ད་རྒྱ་ནག་གིས་རྡོག་རོལ་བཏང་བྱས་ད་ལྟ་ང་ཚོ་རྩིས་མེད་བཏང་བཞག་པའི་གི་དོན་ཚན་17ཟེར་ཡ་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་མ་གཏོགས་གཅིག་གི་རྒྱ་ནག་གཅིག་གྱུར་དང་རྒྱ་ནག་གཅིག་གི་སྲིད་བྱུས་དང་རྒྱ་ནག་གཅིག་གི་ལངས་ཕྱོགས་དེ་ཚོ་སྒང་ལ་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་ན་ཡང་དེ་འདྲའི་ཕྱི་སྲིད་ལས་ཁུངས་དང་གནད་ཡོད་མི་སྣ་ཚོར་འགྲེལ་བཤད་སྐྱོན་ཐུབ་པ་ཡིན་ན་ཁོ་དེ་དབྱེ་མཚམས་ཕྱེ་ཡ་དང་གོ་བ་ལེན་ཕྱོགས་ཨ་ནི་ལུང་པ་སོ་སོ་སོའི་གི་ལྟ་སྟངས་ག་འདྲ་ཡིན་མེད། ད་རྒྱལ་ཁབ་གཞན་པ་ཚོས་གི་ང་ཚོ་One China Policy ཁས་ལེན་གི་ཡོད་ཟེར་ན་ཁོ་རང་ཚོ་ཐ་སྙད་ད་བེད་སྤྱོད་བཏང་སྟངས་འདི་གི་ཐོག་ནས་རྒྱ་ནག་གིས་ཁོང་ཚོ་ལ་གནོན་ཤུགས་སྤྲད་ནས་ཨ་ནི་ཁོ་རང་ཚོ་གི་སྲིད་བྱུས་ག་རེ་ཟིན་ཡིན་པ་དེ་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་ཁབ་རེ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 ་གི་ཨ་ནི་སྲིད་བྱུས་ག་རེ་ཟིན་ཡོད་རེད། ཐ་སྙད་ག་རེ་བེད་སྤྱོད་བཏང་ཡོད་རེད། ཚིག་ག་རེ་བེད་སྤྱོད་བཏང་ཡོད་རེད། དེ་གའི་ཆ་ཚང་ཅིག་ཀར་ནེ་གི་ཡུ་ནི་ཝར་སི་ཊི་གི་ཉམས་ཞིབ་བྱས་བཞག་པའི་གི་སྙན་ཐོ་ཅིག་ནང་ལ་གཟིགས་ཡ་ཡོད་བསྡད་པ་ཅིག་རེད་ཟེར་ནས་དེ་ཅིག་སྙན་སེང་ཞུས་པ་ཡིན་ན་ཐུགས་ཕན་གསོས་མི་ཡོང་བསམ་སོང་། ཐུགས་རྗེ་ཆེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས།